རྗེ་གནང་། ཐུགས་རྗེ་གནང་། དགོངས་དག་ད་ལྟ་ཨི་ལེག་ཤན་ཚར་ནས་ང་ཚོ་ཝིག་ཨེན་དང་པོ་དེ་རེད་པ། ཨ་ནི་ཨི་ཝེན་མང་པོ་ཞིག་ལ་འགྲོ་དགོས་བྱུང་། དེ་ནས་ད་གིན་འདིའི་སྔོན་ལ་ཡང་གཞན་པ་ཞིག་ལ་ཕྱིན་ཡོད་པ། ཨ་ནི་དེ་རིང་འདི་སྐུ་ཞབས་ལགས་དང་སྐུ་ཞབས་ལགས་ཚང་མ་ལོ་ཕེབས་པ་དང་། ཨ་ནི་ང་ཚོ་དེ་སི་པེ་ཤལ་གེ་སི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་སེན་ཊྲལ་ཨོ་ཕིས་གི་ཝའི་སི་པི་རེ་སི་ཌེན་ཊི་དང་། ཨ་ནི་ཨོཕ་ཀོར་སི་པི་རེ་སི་ཌེན་ཊི་བློ་བཟང་ལགས་དང་། ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་སྐྱིད་པོ་ལགས་དང་ཝའི་སི་པི་རེ་སི་ཌེན་ཊི་ལགས་ཁོང་ཚོ་ཚང་མ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ད་ང་བོད་པ་ཅིག་ཡིན་དུས། ཨ་ནི་བོད་པ་ད་གཞོན་གཞོན་རང་ད་མ་རེད། མ་གཞི་ད་གཞོན་པ་གྲས་ནས་ཡིན་དུས། ང་རང་སོ་སོ་ང་ཚོའི་བོད་ཀྱི་རྒྱལ་རབས་ལོ་རྒྱུས་བསམ་བློ་བཏང་དུས་སྒང་ལ། ད་ཨོཕ་ཀོར་སི་ང་ཚོ་གི་སེམས་པ་ནང་ལ་ད་ང་ཚོ་བོད་ང་ཚོ་ལུང་པ་ཤོར་བ་རེད། ང་ཚོ་རང་བཙན་ཤོར་བ་རེད། ད་འདི་མ་གཞི་ཡང་ང་ཚོ་རྒྱལ་རབས་ལོ་རྒྱུས་འདི་གཅིག་པོ་མ་རེད་བ། འདིའི་ནང་ལོགས་ལ་ང་ཚོ་གི་ཡག་པོ་བྱས་ནས་མིག་བལྟས་ན། ང་ཚོ་སྤོ་བོ་སྐྱེས་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཡོད་རེད། ང་ཚོ་དངོས་གནས་དྲང་གནས་ད་བོད་པ་ཅིག་ཡིན་དུས་ང་ཚོ་སེམས་པ་ལ་བོད་པ་ཡིན་པ་ལ་སྤོབས་པ་ཆེན་པོ་ཡོད་རེད་བ། ཨ་ནི་འདིའི་ནང་ལོགས་ལ་དཔེ་ཆ་བཞག་ན་ང་ཚོ་ཨེག་ཛམ་པལ་མང་པོ་ཞིག་ཡོད་རེད། ཨ་ནི་ཨེག་ཛམ་པལ་ཆེན་པོ་གཅིག་འདི་དངོས་གནས་དྲང་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕའུན་ཌེ་ཤན། ང་ཚོ་ཊི་བེ་ཊན་རེ་ཛིས་ཊེན་སི་འདི་ག་འདྲས་སླེབས་པ། རྒྱ་ནག་དམག་མི་དང་རྒྱ་ནག་གཞུང་གི་སླེབས་དུས་སྒང་ལ་སོ་སོ་གི་སེམས་པ་གི་སྦུག་ལ་ད་ཨིན་ཇི་གི་ཚིག་གི་ཀ་རེ་ཇི་འདི་ཡོད་པ་དང་། ཨ་ནི་ཕར་ང་ཚོའི་སོ་སོ་གི་ལུང་པ་སོ་སོ་གི་རིག་གཞུང་དེ་ཚོ་ཚང་མ་ལ་ཕའིཊ་བེག་བྱས་པ། ང་ཚོའི་རེ་ཛིས་ཊེན་སི་ཤུགས་ཆེན་པོ་བྱས་པ། ཨ་ནི་འདི་གཅིག་པུ་མིན་པ། ང་ཚོ་ད་ང་ཚོ་བོད་པ་ཅིག་ཡིན་དུས་ཚང་མ་ཁོང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ནས་རྒྱ་གར་བར་དུ་ཕེབས་ཐུབ་པ་འདི་ང་ཚོ་གི་ལོ་རྒྱུས་ནང་ལོགས་ལ་ཡང་ཨིན་ཇི་སྐད་ཀྱི་ཀི་རི་ཊི་ཀལ་པར་ཊི་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཝོ་ལན་ཊི་ཡར་རེ་ཛིས་ཊེན་སི་ཨར་མི་གི་དངོས་གནས་དྲང་གནས་ང་ཚོ་དཔེ་ཨིམ་པོར་ཊེན་ཊི་རོལ་ཞིག་དཔེ་གནང་བ་རེད། དེ་ཚོ་ཚང་མ་ང་ཚོ་སྤོ་བོ་སྐྱེས་ཀྱི་ད་འདི་བྱས་ཀྱི་སེམས་པ་ལ་ག་དུས་ནས་བཞག་དགོས་རེད། འདི་བྱས་ནས་ང་ཚོ་དེ་རིང་འདིར་འདུག་འཛོམས་པ་གལ་ཆེན་པོ་རེད། ང་ཚོ་གི་རྒྱལ་རབས་ནང་ལོགས་ལ་སྤོ་བོ་ཡོད་པ་དང་དངོས་གནས་དྲང་གནས་སེ་ཀི་རི་ཕའི་སི་ག་ཚོད་བྱས་པ་དེ་ཚོ་ཚང་མ་ཨོ་ནར་བྱེད་ཡ་ཅིག་ལས་འགན་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ག་དུས་མ་བརྗེད་ཡ་བྱེད་ཡ་གི་ལས་འགན་ཅིག་ཡོད་རེད། དེ་བྱས་ནས་དེ་རིང་ང་ཚོ་ཚང་མ་འདིར་འཛོམས་པ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཨེག་ཛེ་ཀུ་ཊིབ་ཚང་མ་གིས་དེ་ལ་འདི་གྲ་སྒྲིག་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོ་མི་མང་ཚོ་ཚང་མ་ཕེབས་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། གཞན་པ་གཅིག་ང་ག་རེ་སེམས་པ་ལ་ག་རེ་ཞུ་དགོས་བསམ་སོང་ཟེར་ན། ང་ཚོ་དངོས་གནས་དྲང་གནས་ད་དཔེར་ན་ང་གཅིག་ང་བོད་པ་གཅིག་གཅིག་པུ་ཡིན་པ་ཟེར། ང་ཚོ་དཔའ་བོ་ཨ་ནེ་དགོན་པ་བཀྲ་ཤིས་ལགས་ཀྱི་ལའིཕ་སི་ཊོ་རི། ཁོ་རང་ཚོ་གི་ང་ཚོ་བོད་ཀྱི་རྒྱལ་རབས་དང་བོད་ཀྱི་རེ་ཛིས་ཊེན་སི་དང་བོད་ཀྱི་ཨའི་ཌེན་ཊི་ཊི་གི་ག་འདྲས་ཀོན་ཊི་བིའུཊ་གནང་བ། ད་ག་ནང་བཞིན་ཁོ་རང་གཅིག་པུ་མིན་པ་ང་ཚོ་དཔའ་བོ་དཔའ་མོ་མང་པོ་ཡོད་རེད། དེ་ཚང་མ་གི་ང་ཚོ་དམིགས་བསལ་ད་ལྟ་དེ་ཁེ་ན་ཌ་ནང་བཞིན་ལུང་པ་ཅིག་ལ་སླེབས་དུས་སྒང་ལ། དེའི་ཧིས་ཊི་རི་ཁོ་རང་ཚོ་གི་སེ་ཀི་རི་ཕའི་སི་ཀོན་ཊི་བིའུ་ཤན་དེ་མོར་ཨ་ཝེར་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་འདུག་བྱས་ནས་ཨ་ནི་ང་ཚོ་གི་ཁོ་རང་ཚོ་གི་སེ་ཀི་རི་ཕའི་སི་གནང་བ་གི་ཕུ་རུཊ་དེ་དེ་ལུང་པ་ཨིན་ཌི་ཡ་ཁེ་ན་ཌ་ནང་བཞིན་ལ་དེ་ཕུ་རུཊ་དེ་བེར་བྱེད་ཀྱི་རེད། འོ་ད་ང་ཨིན་ཇི་དང་བོད་སྐད་མང་པོ་བྱེད་ཀྱི་འདུག་ད་འདི་བྱས་ནས་ང་ཚོ་གི་ད་ཚང་མ་ལོག་གི་དཔའ་བོ་དཔའ་མོ་ཚང་མ་གི་ལའིཕ་སི་ཊོ་རི་དང་དེ་ཚོ་ཚང་མ་སོ་སོ་སེམས་པ་ལ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ད་རང་ཞོགས་ཀས་ང་ནང་ནས་ཐོན་དུས་སྒང་ལ་ངས་བསམ། ད་ངེད་ཀྱི་ད་ལྟ་བུ་མོ་འདི་ཁྲིད་ན་མ་གཏོགས། ད་ལྟ་ཆུང་ཆུང་ནས་གང་ཐུབ་ཐུབ་ང་མཉམ་དུ་ཡོང་ཨེ་འདྲའི་འདྲ་བོ་ཅིག་ཧ་གོ་ཕྱིན་ན། ཨ་ནི་གཅིག་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཤེས་ཡ་འདྲ་འདི་ཡོད་ར། གཉིས་པ་ནས་ཨ་ནི་དཔེ་ཆ་བཞག་ན་ད་ལྟ་ང་ཚོ་མོ་ཊ་ནས་ནང་ཡོང་དུས་སྒང་ལ་ངས་འགྲེལ་བཤད་རྒྱག་ང་ཚོ་ག་པར་འགྲོ་ཡ་རེད། ག་རེ་བྱེད་ཡ་རེད། དེ་ཚོ་ཚང་མ་དེ་ལོགས་ཀ་ཅིག་ལེ་སན་འགྲོ་དགོས་མ་རེད། ང་ཚོ་ཨེ་ཝི་རི་ཌེ་ activities ད་ག་རེ་གནང་བ་འདི་ནང་ལོགས་ལ་build in་བྱས་པ་རེད་པ། ཨ་ནི་འདི་བྱས་འདི་ད་next generation ཆེད་དུ་བྱས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་མ་འདི་ད་ད་ལྟ་ང་གྲོས་ཚོགས་འཐུས་མི་གི་ཐེངས་གཉིས་པ་election འདི་བྱུང་བ་རེད། འདི་ན་ང་ཚོ་དངོས་གནས་མི་མང་ཚང་མ་ཨ་ནི་བོད་པ་དམིགས་བསལ་ཚང་མ་གིས་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། འདི་ཨ་ནི་དམིགས་བསལ་ད་ལྟ་ཆུ་བཞི་སྒང་དྲུག་གིས་ང་ལ་ད་ང་ཚོ་campaign ལ་རྒྱབ་སྐྱོར་ཡག་པོ་གནང་སོང་། འདི་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ག་དུས་བརྗེད་ཡ་ཡོད་མ་རེད། ང་ག་དུས་བརྗེད་ཀྱི་མེད། འདི་campaign འདི་of course ངེད་ཀྱི་མིང་ཡོད་རེད། sign འདི་ཚོ་ལ་ངེད་ཀྱི་པར་ཡོད་རེད། མ་གཞི་འདི་མི་གཅིག་གི་ལས་ཀ་མ་རེད། ང་ཚོ་གི་རྒྱབ་ལ་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ཀྱི་support ཡོད་པ་དང་། ང་ཚོ་གི་སྤྱི་ཚོགས་ནང་ལོགས་ནས་མང་པོ་གིས་དང་བླངས་ཕྱག་ལས་གནང་བ་དང་། donation གནང་བ་དང་། ག་རེ་ཡིན་ན་ག་འདྲས་རོགས་པ་བྱེད་ཐུབ་ཀྱི་འདུག་འདི་གནང་བ་འདི་ང་ཚོ་གི་དངོས་གནས་དྲང་གནས་ community effort ཆགས་ཀྱི་ཡོད་རེད། ཨ་ནི་འདིའི་victory ད་ལྟ་ང་ཚོ་གི་ཐེངས་གཉིས་པ་Parkdale High Park ལ་election ཐོབ་པ་འདི་དངོས་གནས་དྲང་གནས་ཚང་མ་གི་victory རེད། ཐུགས་རྗེ་གནང་།